མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོའམ་སྐལ་བཟང་རྒྱ་མཚོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། དགེ་རྒན་ཆེན་མོ་གྲྭ་པ་ལགས་ཀྱིས་བརྩམས་པའི། སྲིན་པོ་གཡུལ་རྔོག་དང་ཉི་མ་ལྷ་ས་ཞེས་པའི་ལེའུ་བརྒྱད་པ་སྒྲོག་འདོན་ཞུ་ཡིན། ནུབ་རྒྱ་མཐོང་རྗེས། ཨ་ཁུ་ཀླུ་སྐྱབས་ཀྱིས་ཁྱིམ་མི་ལྷན་འཛོམས་ཀྱི་གྲོས་ཚོགས་ཤིག་ཅིས་ཀྱང་བསྡུ་དགོས་སྙམ། ཁོ་བོ་གཏམ་བཤད་དང་རྩོད་གླེང་ལ་ཧ་ཅང་དགའ་ལ། མི་ཇི་ལྟར་མང་ན་ཁ་ལྕེ་དེ་ལྟར་བདེ་བ་དང་སྤྲོ་སྣང་དེ་ལྟར་ཆེ། འོན་ཀྱང་ནོར་ལུག་སྒེར་ལ་བགོས་རྗེས་སྡེ་བ་ཚོགས་འདུ་ཧ་ཅང་ཉུང་བས། ཁོ་ལ་གཏམ་བཤད་པའི་གོ་སྐབས་ཇེ་ཉུང་ལ་སོང་། ལྷག་པར་དུ་རྩྭ་ས་བགོ་སྐབས་རིམ་པ་གོང་མའི་སྡེ་བ་སོ་སོའི་ས་མཚམས་ཆུ་མཚམས་གཏན་འཁེལ་ནན་མོ་བྱས་རྗེས། མི་ཕྱུགས་ཀྱི་གྲངས་ཀ་ལྟར། རྩྭ་ས་ཁྱིམ་ཚང་སོ་སོར་བགོས་ནས་རྩྭ་ར་བསྐོར་བ་ན། སྡེ་བའི་བར་ལ་ས་རྩོད་ཆུ་རྩོད་ཀྱི་གྱོད་གཞི་མ་བྱུང་བས། ཁོ་ལ་རྩོད་གླེང་བྱེད་པའི་གོ་སྐབས་གཏན་ནས་མེད་པར་གྱུར། རང་སེམས་ཀྱི་སྟོང་ཆ་དེ་སྐོང་ཆེད། ཉིན་འགའི་སྔོན་ལ་ཁོས་སྡེ་བའི་རྒད་པོ་རྣམས་རང་ཁྱིམ་ལ་འཛོམས་ཏེ། ཉི་མ་ལྷ་སར་ཇི་ལྟར་འགྲོ་བ་དང་གནས་སྐོར་ཇི་ལྟར་བྱེད་པ་སོགས་ལ་གྲོས་བསྡུར་ཞིབ་མོ་བྱེད་ཅེས་བརྡ་བཏང་བ་ན། རྒད་པོ་ཚོས་ཉི་མ་སྐར་མ་གཏན་འཁེལ་བྱས་ཏེ་ལམ་ལ་ཆས་ན་དེ་རེད། གྲོས་མོལ་ཡང་ཡང་བྱེད་དགོས་དོན་ཅི་ཡོད། ཀླུ་སྐྱབས་ཐོད་ནག་གི་ཁ་ལ་ཟ་འཕྲུག་ལངས་ཏེ་མ་བཟོད་པ་རེད་ཅེས་བཤད་དེ། མི་གཅིག་ཀྱང་མ་ཡོང་། རྒད་པོ་འདི་དག་ལ་བྲེལ་འཚུབ་ཅི་ཡང་མེད། གནམ་གཤིས་ཇེ་འཁྱག་དང་སྟོན་ལ་ཇེ་ཉེ་ཡིན་མོད། རྒན་པོ་དེ་ཚོ་གྲག་མེད་ཚོར་མེད་དུ་གནས་འདུག་ཨ་ཁུ་ཀླུ་སྐྱབས་ཀྱིས་ཞིབ་འདང་བརྒྱབ་ན། རྒད་པོ་ཚོ་ལ་ཁག་མི་འདུག་རང་ཉིད་ད་རེས་དབུས་ལ་སོང་ན་ཐབས་བརྒྱ་ཇུས་སྟོང་གིས་ཁ་གདངས་ཡང་སྲིད་བཙལ་ཏེ། ལག་རྗེས་མི་རབས་ཀུན་གྱིས་བརྗེད་ཐབས་མེད་པ་ཞིག་འཇོག་རྩིས་ཡོད་མོད། ཁོ་ཚོར་འཆར་གཞི་རླབས་ཆེན་དེ་འདྲ་ཡོད་མི་སྲིད་པས་བྲེལ་དོན་ཅི་ཡོད། སྡེ་གྲོས་ནས་གཏམ་བཤད་པའི་གོ་སྐབས་མེད་རུང་ཁྱིམ་མིའི་གྲས་ནས་ཁ་ལྕེ་བདེ་བདེ་བྱས་ཆོག་ཆོག་ཡིན། ཨ་ཁུ་ཀླུ་སྐྱབས་ཀྱི་འཆར་གཞི་ལྟར་ན། དོ་དགོང་གི་ཁྱིམ་མི་ལྷན་འཛོམས་གྲོས་ཚོགས་ཀྱི་གྲོས་གཞི་གཙོ་བོ་ནི་ཉི་མ་ལྷ་སར་འགྲོ་མིན་དེ་ཡིན། ཚེ་བོ། ཨ་མ་ངེད་གཉིས་ཉི་མ་ལྷ་སར་སོང་ན་བཟང་ངམ། ཨ་ཁུ་ཀླུ་སྐྱབས་ཀྱིས་བསམ་བློ་ཇི་ལྟར་བཏང་རུང་ཚིག་མགོ་ཇི་ལྟར་འཛིན་དགོས་པ་མི་ཤེས་པས། མ་རྒྱུན་ནས་ཐ་མག་འཐེན་བཞིན་ཁ་རོག་གེར་འདུག་པའི་ཚེ་བརྟན་འབུམ་ལ་དེ་ལྟར་དྲིས། ཨ་མྱེས་གཡུལ་རྔོག་སྐྲག་ན་སྡོད། མི་སྐྲག་ན་སོང་། ཚེ་བརྟན་འབུམ་གྱིས་ཅི་མི་སྙམ་པའི་ངང་ནས་དེ་ལྟར་བཤད། ད་སྐབས་ཚེ་བརྟན་འབུམ་གྱིས་ཉི་མ་ལྷ་ས་གཏན་ནས་དྲན་མི་སྲིད། ཉེ་སྔོན་ཁོས་གདོང་རི་དང་ཕག་སྐོར་གཉིས་ཀར་མེ་མདའ་23ཁྱེར་མོད། མེ་མདའི་ལྐོག་ཚོང་གཉེར་མཁན་དེ་ཁོའི་སྔོན་ལ་དེ་གར་མ་སླེབས་པས། མེ་མདའ་གཅིག་ཀྱང་བཙོང་མ་ཐུབ། ཁོས་མེ་མདའ་རྣམས་ཟི་ལིང་དུ་ཁྱེར་ཏེ་ཚོང་ཤག་ལ་སྤྲོད་རྩིས་བྱས་མོད། ཚོང་ཤག་གིས་ཡ་མཚར་བའི་ཉམས་ཤིག་བསྟན་ཏེ། ཁྱོད་སུ་ཡིན། ངས་ཁྱོད་ལ་ག་དུས་མེ་མདའ་བཙོང་མྱོང་། མྱུར་མོར་ཕྱིར་སོང་། གལ་སྲིད་ངས་སྤྱི་བདེའི་ལས་ཁུངས་ལ་ཁ་པར་བརྒྱབ་ན། ང་རང་ལ་བྱ་དགའ་ཡོད་མོད། ཁྱོད་ཀྱི་མགོ་དེ་རང་ལ་མི་དབང་། ཞེས་བཤད་པ་ན། ཁོ་ཨུ་ཐུག་སྟེ་ཕྱིར་མི་ལོག་ཀ་མེད་བྱུང་། ད་སྐབས་མེ་མདའ་རྣམས་དགུན་ས་ན་ས་འོག་ཏུ་བཅུག་ཡོད་ལ། དེ་ལྟར་འཇོག་ཡུན་རིང་ན་རྩ་ཆག་པའི་ཉེན་ཁ་ཡོད། ས་ཁར་ལངས་ན་གསར་བརྗེ་བཅས་ཀྱི་བཤེས་གཉེན་ཆེ། ཉིན་འདི་དག་ལ་ཁོའི་སེམས་པ་བདེ་ལ་འབབ་དཀའ། ཨ་ཁུ་ཀླུ་སྐྱབས་ཀྱིས་བུ་ཡི་ཁ་ནས་གཏམ་བཟང་ཞིག་མ་ལོན་པས། ཨ་ཕྱི་དཀའ་སྐྱིད་ལ་རེ་ལྟོས་བྱེད་དགོས་བྱུང་། ད་སྐབས་ཨ་ཕྱི་དཀའ་སྐྱིད་ལ་མཚོན་ན་ཉི་མ་ལྷ་སར་འགྲོ་འདོད་མེད་ལ། སྲིན་པོ་གཡུལ་རྔོག་གི་ཕྲག་དོག་ལ་འཇིགས་ཞེན་ཀྱང་མེད། མནའ་མ་གསར་བརྗེ་སྐྱིད་ཁྱིམ་ཚང་འདིར་ཡོང་ནས་འགལ་བ་བསླངས་ཏེ་བདེ་འཇགས་མེད་པར་གྱུར་བ་ནས་བཟུང་། རང་ཉིད་ཤི་སོང་ན་བཟང་སྙམ་པའི་བསམ་ཚུལ་བྱུང་སྟེ། འཇིག་རྟེན་མི་ཡུལ་ལ་དགའ་སྤྲོ་དང་འཁྱག་སྣང་དེ་འདྲ་མེད་པར་གྱུར། དོ་དགོང་མུན་ནུབ་པ་ནས་བཟུང་། ཁོ་མོ་ཁྱིམ་ནས་ཡར་འདིར་མར་འདིར་བྱས་ནས་ཁྱིམ་ལས་ལ་འབད་པས། འཕོངས་ཚོས་སར་འཕེན་པའི་སྐབས་མ་བྱུང་མོད། མནའ་མ་མ་རྒྱུན་ནས་བསྡད་དེ་མདུན་ཕྱོགས་ན་བུད་མེད་སྐྱུ་རུ་གཉིས་ཡོད་པའི་དཔེ་ཆ་དེ་ལ་ཞིབ་མོར་ལྟ་བ་ལས་འགུལ་ཙམ་ཡང་མི་བྱེད། འདི་ནི་མནའ་མ་ཨ་མ་དང་ཨ་མ་མནའ་མར་གྱུར་བ་མ་ཡིན་ནམ། ཨ་ཕྱི་དཀའ་སྐྱིད་ལ་སླར་ཡང་ཁོང་ཁྲོ་ལངས་ན་ཡང་ཐབས་བཀོད་ཅི་ཡོད། ཉི་མ་ལྷ་སར་འགྲོ་མིན་དེ་འུ་ཚང་ལ་མཚོན་ན་དོན་ཆེན་ཞིག་རེད། དེར་བརྟེན་འགྲོ་ན་ཇི་ལྟར་འགྲོ་བ་དང་འདུག་ན་ཇི་ལྟར་འདུག་པར་གྲོས་བསྡུར་ཞིབ་མོ་བྱས་ན་འགྲིག་པ་ཡིན། ཤོད་ཡ། ཚང་མ་ཁ་རོག་གེ་བསྡད་ནས་ཅི་བྱ། ཁྱིམ་བདག་མ་གཉིས་ཀས་ ཅི་ཡང་མི་བྱེད་པས་ཨ་ཁུ་ཀླུ་སྐྱབས་ལ་འཚུབ་ཆ་ལངས། ཨ་ཕ། ངས་བལྟས་ན་སོང་ན་འགྲིག་བོད་ཁ་བ་ཅན་དང་ཕྲེང་བ་ཅན་ལ་མཚོན་ན། དབུས་ཀྱི་ཇོ་བོ་ཡིད་བཞིན་ནོར་བུ་མཇལ་བ་ལས་དོན་ཆེན་ཞིག་གང་ན་ཡོད། ཨ་མྱེས་གཡུལ་ངོ་ལ་སྐྲག་དགོས་དོན་མེད། རིག་གནས་གསར་བརྗེའི་སྐབས་སུ་ལབ་ཙེ་རྨང་ནས་བཤིག་རུང་ཐན་རྟགས་ཅི་ཡང་མ་བསྟན། དེ་བལྟས་ན་ཨ་མྱེས་གཡུལ་ངོ་ལ་ཕྲག་དོག་ཆེ་ཟེར་བ་ངག་རྒྱུན་ཞིག་ཡིན་པ་འདྲ། གསལ་རྒྱས་སྐྱིད་ཀྱིས་ཕ་མ་གཉིས་ཀ་དབུས་ལ་མངགས་ཐབས་བྱེད་ཆེད་དེ་ལྟར་བཤད། ཉི་མ་ལྷ་སར་ངོ་མ་འགྲོ་རྩིས་ཡོད་ན། བུ་མོ་དང་མག་པ་རྣམས་ལ་གསང་དགོས། ཁོ་ཚོ་ནི་བྱམས་སྙིང་རྗེ་ཅན་ཏག་ཏག་ཡིན་པས། ཕ་མ་གཉིས་ཀ་དབུས་ལ་འགྲོ་རྩིས་ཡོད་པ་གོ་ན་སྔོན་འགོག་བྱེད་ཁོ་ཐག་ཡིན། ཨ་ཞེ་དཀའ་སྐྱིད་ཀྱིས་གསལ་རྒྱས་སྐྱིད་ཀྱིས་སྲིན་པོ་གཡུལ་ངོ་ལ་ཕྲག་དོག་ཆེ་བ་ཤེས་བཞིན་དུ། ཁོ་གཉིས་ཀ་ལྷ་སར་རྫོང་ཐབས་བྱེད་བཞིན་ཡོད་པ་ཤེས་ཏེ། ཟུར་ཟའི་ཚུལ་དུ་དེ་ལྟར་བཤད། མནའ་མས་ཀྱང་སྐད་ཅིག་ཉིད་ལ་ཚིག་གི་རྩ་བ་རྟོགས་མོད། རང་གི་བསམ་དོན་དེ་མངོན་འགྱུར་བྱེད་ཆེད་མ་ཤེས་ཁུལ་བྱས་ཏེ་གདོང་ལ་འཛུམ་མདངས་བཅོས་མ་ཞིག་བསྡུར་ནས་བསྡད། ཨ་མ། ངལ་གསོས་ཡ། ལུག་རྫི་ལ་བ་གང་བུད་ཐལ། ཁྱིམ་ལས་ཁོས་ལས་ན་ལས་ཆོག་ལུག་རྫི་ལ་བས་ཚོང་ཁང་སྲུང་འདུག་ཨ་མ། ཨ་ཕ་ཁྱེད་གཉིས་ཀྱིས་ཁྱིམ་ཚང་འདིའི་དོན་ལ་དངོས་གནས་སྡུག་གང་མང་མྱོང་། དེ་བུ་བུ་མོ་དང་མག་པ་མནའ་མ་རྣམས་ཀྱི་སེམས་སུ་ཁྲིག་ཁྲིག་ཡིན། ལོ་ན་ཚོད་ཀྱིས་དེད་དེ་རྒས་གཉེར་ཐོད་ལ་ཤར་འདུག་པའི་སྐབས་འདིར། དམ་པའི་ལྷ་ཆོས་སྒྲུབ་པར་ང་ཚོས་བར་ཆད་ག་ལ་བྱེད། ད་རེབ་སོང་དང་གོ་སྐབས་ཧ་ཅང་བཟང་། གཅིག་ན་འགྲོ་རོགས་མང་། གཉིས་ན་འགྲོ་རོགས་ཚང་མ་གད་མོ་རེད། དེ་ཨེ་རེད་ཚེ་བུ། དེ་རེད། ཚེ་བརྟན་འབུམ་གྱིས་ཡ་ཡོ་མེད་པར་དེ་ལྟར་བཤད། ཨ་ཁུ་ཀླུ་སྐྱབས་ཡ་མཚར། ནམ་རྒྱུན་ཡིན་ན་མནའ་མ་འདིས་ཁྱིམ་ཚང་གི་དོན་དག་གང་ཞིག་སྒྲུབ་གྲབས་བྱེད་དུས། ཐབས་བརྒྱ་ཇུས་སྟོང་གིས་བར་ཆད་བྱེད་ངེས། འོན་ཀྱང་དོ་དགོང་ཅི་བྱུང་། ཁོ་རང་ཕོ་ལོ་70ར་སོན་རུང་འདི་འདྲའི་བུ་མོ་རིག་རྒོད་ཅིག་རིག་མ་མྱོང་། ངོ་མ་བསམ་ཡུལ་ལས་འདས་པ་ཞིག་རེད། དེ་ན་ཧ་ཅང་བཟང་། ད་ལོ་ཨ་མ་ང་གཉིས་དབུས་ལ་འགྲོ། ཨ་ཁུ་ཀླུ་སྐྱབས་ཀྱིས་དགའ་བའི་ཉམས་ཤིག་བསྟན་ནས་དེ་ལྟར་བཤད། ཨ་ཞེ་དཀའ་སྐྱིད་གློ་བུར་དུ་ངུས། ཀླུ་སྐྱབས་ཀྱིས་ཁོ་མོའི་ངུ་དོན་ལ་བསམ་གཞིག་བྱས། ཨ་ཞེ་དཀའ་སྐྱིད་ལ་བུ་མོ་ལྔ་ཡོད་རྗེས་ད་གཟོད་ཚེ་བརྟན་འབུམ་བཙས་པ་ཡིན། བུ་མོ་ཆེ་བ་དང་འབྲིང་བ་གཉིས་ཀ་བཙས་སྐབས། ཨ་ཁུ་ཀླུ་སྐྱབས་ལ་བུ་ཞིག་ཡོད་ན་ཅི་མ་རུང་སྙམ་པའི་བསམ་ཚུལ་མ་བྱུང་། འོན་ཏེ་བུ་མོ་གསུམ་པ་ཚེ་མོ་ཡག་བཙས་དུས། ཡིད་སེམས་གློ་བུར་དུ་འཁྱགས་ཏེ། སྙིང་ཁོང་རུས་པའི་གཏིང་ནས་བུ་ཡོད་པའི་ཁྱིམ་ཚང་རྣམས་ལ་ཡིད་སྨོན་བྱས། འཇིག་རྟེན་རྒད་པོ་ཞིག་གི་གཞུག་ན་བུ་ཞིག་མེད་ན་ཕོ་ལས་ལངས་པ་དོན་མེད་རེད་བསམ། རྗེས་སུ་བསྟུད་མར་བུ་མོ་གཉིས་བཙས་པ་ན། ཨ་ཁུ་ཀླུ་སྐྱབས་ཀྱི་སེམས་པ་སྡུག་སྟེ་རྡོག་ལམ་ཡང་མི་མཐོང་བར་གྱུར་པ་དང་། ལོ་གཅིག་ཙམ་གྱི་རིང་ལ་དྲན་ངེས་ཀྱི་གཉེར་མ་ཇེ་མང་དུ་གྱུར། འོན་ཀྱང་ཕོ་ལོ་48ཀྱི་སྐབས་སུ་ཚེ་བརྟན་འབུམ་ཡོད་པ་ནས་བཟུང་། ཁོ་རང་ལ་སླར་ཡང་ཉིན་རེ་བཞིན་ཇེ་ཆུང་ནས་ཇེ་ཆུང་ཡིན་པའི་སྣང་བ་སྐྱེས་ཏེ། སྡུག་བསྔལ་ཟེར་བ་ཅི་ཡིན་མི་ཤེས་པར་གྱུར། ཁོས་བུ་མོ་རྣམས་ནར་སོན་པ་དང་བསྟུན་ནས་སྔ་ཕྱིར་གནས་ལ་བསྐྱལ་རྗེས། བུ་ལ་འཇིག་རྟེན་བུ་མོའི་དྭངས་རྩེར་བརྩིས་ཆོག་པའི་ཆུང་མ་ཞིག་ལེན་བསམ་པ་ན། དམིགས་ཚད་ཧ་ཅང་མཐོ་བའི་དབང་གིས་སྡེ་བ་གཡས་གཡོན་ནས་རང་ཚང་གི་མནའ་མ་བྱས་ཆོག་པའི་བུ་མོ་ཞིག་མ་རྙེད། ཉིན་ཞིག་མགོ་ཡུལ་སྡེ་བའི་ཐར་ལོ་ཚང་གི་བུ་མོས་སློབ་ཆེན་ལ་རྒྱུགས་མ་སྤྲོད་པར་ཡུལ་ན་བསྡད་ཡོད་པ་གོ་རྗེས། ཡིད་ལ་འཆར་སྒོ་གསར་བ་ཞིག་བྱུང་། ཁོས་དེང་སྐབས་ཀྱི་སྤྱི་ཚོགས་ལ་མཁོ་བ་རིག་གནས་རེད། འོན་ཀྱང་ཚེ་བརྟན་འབུམ་ཆུང་དུས་རང་གིས་རིག་གནས་ཀྱི་རིན་ཐང་མ་རྟོགས་པས་བུ་ཆུང་སློབ་གྲྭར་མ་མངགས། ད་སྐབས་འགྱོད་ཅིང་ཚར་བ་རེད། གལ་སྲིད་བུ་ལ་ཆུང་མ་རིག་གནས་ཅན་ཞིག་ཡོད་ན། རྗེས་ཕྱོགས་སུ་གཞན་ལས་ལྷག་པའི་འཚོ་བ་རོལ་ཐུབ་ངེས་སྙམ་སྟེ། གསལ་རྒྱས་སྐྱིད་མནའ་མར་བླངས་པ་ཡིན། གསལ་རྒྱས་སྐྱིད་མཐོ་འབྲིང་ནས་མཐར་ཕྱིན་རྗེས། སློབ་ཆེན་ལ་བསྟུད་མར་ལོ་གཉིས་ལ་རྒྱུགས་སྤྲད་ཀྱང་མ་འཕྲོད་པས། གནས་སྐབས་སུ་རང་ཁྱིམ་དུ་མི་འདུག་ཐབས་མེད་བྱུང་། མོས་རང་ཉིད་རབ་ཡིན་ན་བཟོ་གྲྭ་ཞིག་ལ་སོང་ནས་བཟོ་བ་བྱེད་པ་དང་། བསམ་དོན་དེ་མ་འགྲུབ་ན་དགེ་རྒན་འཇོན་ཐང་ཅན་ཞིག་གི་ཆུང་མ་བྱས་ཏེ། དམངས་སྒྲུབ་དགེ་རྒན་གྱི་བྱ་བ་ཞིག་བཙལ་བ་དང་། རིམ་གྱིས་གཞུང་སྒྲུབ་དགེ་རྒན་ལ་བསྒྱུར་བསམ་ནས་བསྡད་ཡོད། ཨ་ཁུ་ཀླུ་སྐྱབས་གཉེན་སློང་བར་ཡོང་དུས། ཁོ་མོ་ཡ་མཚར། སྡེ་བ་འདིའི་གསར་བུ་རྣམས་ཀྱིས་རང་ཉིད་ཡོན་ཏན་པ་ཞིག་ལ་བརྩིས་ནས་ཚིག་གཅིག་ཀྱང་བཤད་མི་ཕོད་མོད། ཁོང་ཚང་ལ་མནའ་མར་སློང་བའི་སྤོབས་པ་འདུག་རང་ངོ་རང་གིས་མ་ཤེས་པ་མིན་ནམ། མིག་ཚང་དེས་བསམ་བཞིན་རང་ཉིད་ལ་བརྙས་བཅོས་བྱས་སོང་བསམ་ནས་ཁོང་ཁྲོ་ལངས། འོན་ཀྱང་ཁོང་ཁྲོ་ཅི་འདྲ་ལངས་རུང་། ཕ་མ་གཉིས་ཀའི་ཚིག་ལ་མི་ཉན་ཐབས་མེད་ཡིན། ལོ་10ལྷག་ལ་སློབ་གྲྭར་མངགས་རུང་མཐའ་མར་རྒྱུགས་མ་འཕྲོད། ད་ལྟ་ཕ་མ་གཉིས་ཀས་དབང་ཐང་སྤྱད་དེ་གནས་ལ་སྟེར་དུས་ང་མི་འགྲོ་དང་དེ་མི་ཆོག་ཅེས་བཤད་ན། དྲིན་ཆེན་ཕ་མའི་སེམས་པ་ཆག་འགྲོ་བསམ་ནས་ཚིག་གཅིག་ཀྱང་བཤད་མ་ཕོད། ཨ་ཁུ་ཀླུ་སྐྱབས་ཚང་ནི་གསར་བརྗེའི་དཀྱིལ་བཟོ་གྲྭའི་བཟོ་བ་དང་ཡང་ན་སློབ་གྲྭའི་དགེ་རྒན་ཞིག་ནས་འབྲོག་མོ་དཀྱུས་མ་ཞིག་ཏུ་གྱུར་མཁན་ཡིན་པས། མོས་རང་གི་ཕ་མ་གཉིས་ཀ་ལྟར་གུ་ཡངས་གཏོང་རྩིས་གཏན་ནས་མེད། ཁོ་མོས་གཉེན་སྒྲིག་བྱས་པ་ནས་བཟུང་ཐབས་སྣ་ཚོགས་ལ་བརྟེན་ནས་སྦྲུམ་འགོག་བྱས་པས་ད་ལྟའི་བར་དུ་བྱིས་པ་མ་སྐྱེས། ཅུང་མ་འགོར་བར་ཁྱོ་ག་ཕ་བུ་གཉིས་ཀས་མེ་མདའི་ལྐོག་ཚོང་རྒྱག་བཞིན་ཡོད་པ་ཤེས་རྗེས། སྤོབས་པ་སྔར་ལས་ཇེ་ཆེར་སོང་སྟེ། རང་གིས་ཅི་འདོད་བྱས་ནས་ཁྱིམ་མི་རྣམས་ལ་བརྙས་བཅོས་བྱེད་འགོ་བརྩམས། མོས་ཚེ་བརྟན་འབུམ་ལ་རྒྱུན་པར་ང་འོ་དང་ཅེས། ང་ལ་མི་དགའ་བའི་ཚིག་གཅིག་ཤོད་དང་། ཁྱོད་ཚང་གི་མེ་མདའི་ལྐོག་ཚོང་བརྒྱབ་པ་དེ་གཏུག་རྒྱུ་ཡིན། ཞེས་འཇིགས་སྣང་སྐུལ་བས། ཁྱིམ་ཚང་གང་བོས་མོ་ལ་ངོ་ཡ་བྱེད་མི་ཕོད། དོན་དངོས་སུ་མོས་འཇིགས་སྣང་སྐུལ་བ་མ་གཏོགས་གཏུག་མི་སྲིད་ལ། ཁྱོ་ག་དང་སྒྱུག་པོ་གཉིས་ཀ་བཙོན་ལ་བཅུག་ན། རང་ཉིད་ལ་མཐའ་འབྲས་ཡག་པོ་ཞིག་མེད་པ་སེམས་ན་ཁྲིག་ཁྲིག་ཡིན། ད་ལོ་ཁྱོ་གའི་ཕ་མ་གཉིས་ཀ་ལྷ་སར་འགྲོ་རྩིས་ཡོད་པ་གོ་རྗེས་དགའ་སྤྲོ་ཚད་མེད་སྐྱེས། གལ་སྲིད་སྤྱི་ཚོགས་རྙིང་བའི་ནང་ལྟར་ཕ་མ་དབུས་ལམ་ནས་བར་ཆད་འདྲ་བྱུང་ན། མི་ཁ་ངན་པ་རང་གིས་ཁུར་མི་དགོས་སྙམ་ནས་ཁོ་ཚོ་ལྷ་སར་འགྲོ་བར་སྤྲོ་བ་ཆེན་པོས་རྒྱབ་སྐྱོར་བྱེད་འདོད་བྱུང་། བཟའ་མི་ལྷན་འཛོམས་ཀྱི་འདུ་ཚོགས་དེ་དུས་ཚོད་3་ལས་འདས་རུང་། གནད་འགག་གི་དོན་དག་གཅིག་ད་དུང་ཐག་གཅོད་བྱེད་མ་ཐུབ། ཨ་ཁུ་ཀླུ་སྐྱབས་ཀྱིས་ཨ་ཕྱི་དཀའ་སྐྱིད་ལ་ངོ་དགའ་བྱེད་བཞིན་ངལ་གསོ་བྱས། ཁྱོད་རང་སེམས་བསམ་པའི་སྟེང་ནས་ཉི་མ་ལྷ་སར་འགྲོ་འདོད་ཡོད་དམ་མེད། ཨ་ཁུ་ཀླུ་སྐྱབས་ཀྱིས་མལ་སའི་ནང་ནས་མགོ་བོ་དགྱེས་ཏེ་གམ་ན་ཉལ་འདུག་པའི་ཨ་ཕྱི་དཀའ་སྐྱིད་ལ་དེ་ལྟར་དྲིས། ཁྱིམ་ཚང་གི་དོན་ལ་འབད་དེ་མནའ་མའི་ལག་ཏུ་འཆི་བ་ལས། དམ་པའི་ལྷ་ཆོས་ཀྱི་དོན་ལ་སྲིན་པོ་གཡུལ་ངོགས་ཀྱི་ལག་ནས་ཤི་ན་བཟང་། འགྱོ་ཡ། བསྡད་ནས་ཅི་བྱེད། དེ་རེད། འོ་ན་ཁྱོད་རང་འགྲོ་འདོད་ཡོད་ནམ་འདུག་འདོད་ཡོད། རིག་གནས་གསར་བརྗེའི་སྐབས་སུ་མང་ཚོགས་ཀྱི་སྣེ་དྲངས་ཏེ་མཁར་ལྡིང་དགོན་པ་རྨང་ནས་བཤིག་ལྷ་རྟེན་ཆོས་གསུམ་ཆུ་ལ་བསྐྱུར་ཏེ་ཉེས་པ་ཚད་མེད་བསགས་པས། ཚེ་ཕྱི་མར་འགྲོ་ས་མེད་པ་ཁོ་ཐག་ཡིན། རབ་ཡིན་ན་ད་ཐེངས་དབུས་ལ་ཆས་ཏེ་ཇོ་བོ་ཡིད་བཞིན་ནོར་བུ་ཐོབ་པ་གཏུགས་ན་རང་ལུས་ཀྱི་ཉེས་པ་ཅུང་ཙམ་འདག་ངེས་ཡིན། འོན་ཀྱང་། ཁྱིམ་མིའི་འདུ་ར་འདིས་ཀྱང་བསམ་དོན་མ་འགྲུབ་པས་ཨ་ཁུ་ཀླུ་སྐྱབས་ཀྱིས་རང་གི་སེམས་དོན་དེ་མི་བཤད་ཀ་མེད་བྱུང་མོད། གནད་འགག་གི་སྐད་ཆ་དེ་ཇི་ལྟར་བཙིར་རུང་ངག་སྒོར་མ་བུད། ཅི་རེད་ཤོད་ཡ། འདི། དགེ་བསྐོས་ཨ་མ་ཡང་འགྲོ་རྩིས་ཡོད་ཟེར་བས། འུ་ཅག་མཉམ་དུ་སོང་ན། ཁོས་ཨ་ཕྱི་དཀའ་སྐྱིད་ཀྱིས་འགྲམ་ལྕག་ཚ་ཐག་ཆོད་པ་ཞིག་གཞུ་བར་བསྒུགས་ནས་བསྡད། ཁོ་མོ་སོང་ན་སོང་། ང་ལ་སྐྲག་དོན་ཅང་མེད། ཆུང་དུས། འཇིག་རྟེན་སྣང་བ་རིན་པོ་ཆེ་ཞིག་ལ་བརྩིས་ཏེ་དགོད་བྲོ་བའི་འཁོན་འཛིང་སྣ་ཚོགས་བྱས་རུང་། ད་སྐབས་རྒས་ནས་རང་ལུས་མི་ལྕོགས་པའི་སྐབས་འདིར། སྙིང་བོ་མེད་པའི་གནའ་དུས་ཀྱི་དོན་དག་རུལ་བ་ཞིག་གླེང་བའི་སེམས་ག་ལ་ཡོད། བདེན་པ་ཡིན་ནམ། ཨ་ཁུ་ཀླུ་སྐྱབས་ཧ་ལས་སོང་། བདེན་པ་ཡིན། ཨ་ཕྱི་དཀའ་སྐྱིད་ཀྱིས་བདེན་ཅོག་ཅོག་གི་དེ་ལྟར་བཤད། ན་ཅུ། བདེན་པ་ཡིན། མིན་ན་མཁར་ལྡིང་དགོན། ཨ་ཁུ་ཀླུ་སྐྱབས་དགའ་སྤྲོའི་ངང་ནས་ཡར་དགྱེས་ཏེ། ཨ་ཕྱི་དཀའ་སྐྱིད་ལ་འོ་ཞིག་བྱེད་རྩིས་བྱས་མོད། དུས་ཡུན་རིང་བོ་ཞིག་ལ་དེ་འདྲ་བྱེད་མ་མྱོང་བས་ལུས་ཀུན་རིད་དེ་སྤོབས་པ་མེད། སྒོ་ཁྱི་རྒྱ་སྟག་གློ་བུར་དུ་ཟུག་པས་ཨ་ཕྱི་དཀའ་སྐྱིད་དང་གསར་བརྗེ་སྐྱིད་གཉིས་ཀ་གཅིག་འཕྲོ་གཅིག་གི་དེད་ནས་སྦྲ་སྒོར་བུད་པ་ན། མཁར་མོ་ཚེ་རིང་ལྷས་འདབས་ལ་ཡོང་ནས་ལངས་འདུག་གསར་བརྗེ་སྐྱིད་ཀྱིས་ཁྱི་བཀག་ནས་ཁོ་མོ་བསུས། ཨ་ཅེ་མཁར་མོ་ཚེ་རིང་དེ་རིང་ཁོམ་འདུག་གམ། ཤོག་ཤོག་མིན། ཁྱིམ་ལ་འགྲོ་ཁོམ་མེད། ང་ལ་ཚོང་ཙག་ཙིག་རེ་དགོས་པ་ཡིན། མཁར་མོ་ཚེ་རིང་གིས་གསར་བརྗེ་སྐྱིད་ཀྱི་གཤིས་ཀ་སྐྱུག་བྲོ་བ་དེ་ཡིད་ལ་དྲན་ན་ཚིག་གཅིག་ཀྱང་བཤད་འདོད་མེད་པས། ཚོང་རྫས་བཤམས་ཡོད་པའི་སྦྲ་གུར་དེ་བཟས་ནས་ཕར་སོང་བ་ན། གསར་བརྗེ་སྐྱིད་ཀྱང་ཁོ་མོའི་རྗེས་ལ་འབྲངས་ནས་ཡོང་། སྦྲ་གུར་ཚོང་ཁང་གི་ཚོང་རྫས་མང་ཆེ་བ་ཝུ་ཆང་ཡིན་ལ། གྱོན་གོས་དང་དུ་བ་ཡང་སྣ་ཚོགས་བཤམས་འདུག་མཁར་མོ་ཚེ་རིང་གིས་ཚོང་རྫས་སྣ་ཚོགས་ལ་ཞིབ་ལྟ་བྱེད་བཞིན་རང་གི་མཁོ་དངོས་བཙལ། ཁྱེད་ཚང་གི་ཨ་མ་ལྷ་སར་འགྲོ་གྲབས་ཡོད་དམ། ད་དུང་མི་ཤེས། མགོན་པོ་རྒྱལ་གྱིས་རང་ཉིད་མཆོག་སྤྲུལ་མཁར་ལྡིང་ཚང་གི་ཡང་སྲིད་ཡིན་པར་བཤད་རྗེས། ཨ་ཕྱི་སྒྲོལ་མ་དབུས་ལ་འགྲོ་བའི་བསམ་པ་དེ་བས་ཀྱང་ཇེ་བརྟན་ལ་སོང་བས། དགེ་བསྐོས་བཟའ་ཟླ་གཉིས་ཀ་ཡིད་འཐད་མི་བྱུང་ཀ་མེད་ཡིན། འོན་ཀྱང་མོས་གསར་བརྗེ་སྐྱིད་ལ་དྲང་གཏམ་བཤད་འདོད་མེད་པས་ཅི་མི་སྙམ་པའི་ངང་ནས་དེ་ལྟར་བཤད། གསར་བརྗེ་སྐྱིད་ཀྱིས་མཁར་མོ་ཚེ་རིང་གི་ཁེངས་ཉམས་དེ་མཐོང་མ་ཐག་ཞེ་སྡང་ཞིག་ངང་གིས་ལངས་མོད། ཁོ་མོའི་གཟི་འོད་བཀྲ་བའི་མིག་ཟུང་དང་བབ་ཆགས་ལྡན་པའི་གྱོན་གོས། ཅི་ཞིག་མཐོང་རུང་ཡ་མཚར་བའི་ངང་ནས་ཡུན་རིང་ལ་ལྟ་བའི་གཤིས་ཀ་དེ་མཐོང་རྗེས། རང་གི་སེམས་ལ་རིག་གནས་མེད་པ་དང་མཐོང་རྒྱ་ཆུང་བའི་དབང་གིས། བོད་རིགས་བུད་མེད་སྐོར་དང་རིམ་པ་ཞིག་ལ་སྐྱེས་པས་མངའ་དབང་བསྒྱུར་བའི་སྤྱི་ཚོགས་འདིས་མནར་གཅོད་བྱས་ཏེ། ཚེ་སྲོག་གི་རིན་ཐང་མངོན་འགྱུར་བྱེད་ཐུབ་ཀྱིན་མེད་པ་མ་ཟད། ཕྱོགས་ངེས་ཅན་ཞིག་ནས་བཤད་ན། ཁོ་ཚོ་ནི་མིང་གི་ཆུང་མ་དང་དོན་གྱི་གཡོག་མོར་འགྱུར་འདུག། ངང་ཚུལ་དེ་རྟོགས་པའི་བུད་མེད་རེ་གཉིས་ལས་མེད་པ་དྲན་པས། མཁར་མོ་ཚེ་རིང་ལ་སྙིང་ཁོང་རུས་པའི་གཏིང་ནས་སྙིང་རྗེ་ཞིག་སྐྱེས་ནས། ཁོ་མོས་གསུང་རྫས་གང་དགོས་ཟེར་ན་དེ་ཉིད་འཛེམ་མི་མེད་ཀྱིས་བླངས་ནས་ལག་ལ་བཞག་པ་ཡིན། སྐབས་ཤིག་ལ་གསལ་རྒྱལ་སྐྱིད་ཀྱི་ཡིད་ལ་དགེ་བསྐོས་སྣང་བརྙན་འཕོས་བྱུང་བས། འཇིག་རྟེན་གྱི་མི་ལ་སྙིང་བོ་ཅི་ཡོད། མིག་གིས་དངོས་སུ་མ་མཐོང་ན་ཡོད་ཚད་གསང་བ་ལྐོག་གྱུར་ཡིན། མཁར་མོ་ཚེ་རིང་ལ་ལྟོས་དང་། གདོང་ལ་རྩ་བ་མེད་པའི་ཁེངས་ཉམས་ཤིག་རྒྱས་འདུག་མོད། མདུན་གྱི་བུད་མེད་དེ་རང་གི་ཁྱོ་ག་དང་ལས་འབྲེལ་ཡོད་པ་གཏན་ནས་མི་ཤེས། འདི་ནི་མི་རེད། ཁོ་ཚོ་འཇིག་རྟེན་གྱི་བདག་པོ་ཡིན་ཞེས་འཆད་བཞིན་ཡོད་རུང་། དོན་དངོས་སུ་རང་ལ་ཡང་བདག་དམ་བྱེད་མི་ཐུབ། དགེ་བསྐོས་དང་རང་ཉིད་བར་ལ་གནས་ཚུལ་དེ་འདྲ་བྱུང་ནས་ལོ་གཉིས་ལྷག་འགོར། མིག་སྔའི་བར་དུ་འབྲལ་མི་ཕོད་པའི་བརྩེ་དུང་དེ་འདྲ་གཏན་ནས་མེད། དེ་དུས་ཁོ་མོ་སུན་ནས་འདུག་མི་བཟོད་པའི་སྐབས་ཤིག་ཡིན་པས། དགེ་བསྐོས་ལ་དོ་དགོང་ཡོང་དགོས་པའི་བརྡ་ཙམ་བསྟན་པ་ན། ཁོས་ཀྱང་སྐད་ཅིག་ཉིད་ལ་ཡོད་ཚད་རྟོགས་ཏེ། མཚན་མོ་དེར་རྐང་འཇབ་ལག་འཇབ་ཀྱིས་ཁོ་མོའི་གམ་ལ་སླེབས་བྱུང་། ཁོ་རང་གསོ་རིག་ལ་མཁས་པར་བཤད་ན་ཡང་། ཕོ་མོའི་འབྲེལ་བ་ཐད་ཀྱི་ཡོན་ཏན་ཧ་ཅང་ཞན། མོས་རང་གི་འཇོན་ཐང་ཡོད་ཚད་བཏོན་ཏེ་ཁོ་ལ་སྣེ་ལེན་བྱས་པ་ན། ཐོག་མར་དོགས་མི་བདེ་བ་དང་ཐེ་ཚོམ་སྣ་ཚོགས་བྱུང་མོད། མྱོང་བའི་ཁྲོད་དུ་མྱོང་ཚུལ་གསར་བ་སྣ་ཚོགས་བྱུང་བས། ཁྱོད་ཀྱི་རིམས་ནི་ལྷ་ཡུལ་ལས་ལྷག་སོང་ཞེས་བསྟོད་པ་བྱས། ཕྱིར་ཉིན་འགྲོ་ཁར་དགེ་ཆོས་ཀྱིས་འདོད་པའི་བསྟན་བཅོས་ཤིག་ལག་ལ་བཞག་སྟེ། ལྷ་ཡུལ་དུ་འགྲོ་འདོད་ན་ལམ་ཡིག་འདི་ཡིན། ཞེས་བཤད་པ་ན། ཁོས་གཅེས་ནོར་རྙེད་པ་ནང་བཞིན་དཔེ་ཆ་བཟུང་སྟེ་ལམ་ལ་ཆས། རྗེས་སུ་ཁོ་རང་ཡོང་དུས་དཔེ་ཆ་དེ་ལས་རྣམ་གྲངས་འགའ་ལག་བསྟར་བྱས་མོད། བྱང་ཆ་ཆེན་པོ་མེད་པས་བཀོད་འདོམས་པ་སྔར་ལྟར་ཁོ་མོ་བྱ་དགོས། དེའི་རྗེས་ཀྱི་མཚན་མོ་ཞིག་ལ། ཁོ་གཉིས་ཨ་ཐང་ཆད་པའི་ངང་ནས་གཉིད་འདུག་སྐབས། གློ་བུར་དུ་རླངས་འཁོར་གྱི་སྒྲ་གྲགས་བྱུང་བས། དགེ་བསྐོས་འཚབ་འཚུབ་ངང་རང་གི་གྱོན་པ་གོན་ཏེ་མགོ་སྦྲའི་ཧྲག་བོ་ལ་འཛུལ་མོད། ཕྱིར་ཉིན་ལྟ་དུས། ཁོས་རང་གི་སྟོད་ཐུང་བསྐྱུར་ཏེ་ཁོ་མོའི་སྟོད་ཐུང་གོན་སོང་། ཚུལ་དེ་ངོ་མ་དགོད་བྲོ་བ་ཞིག་རེད། མཁར་མོ་ཚེ་རིང་གིས་ཨ་ཕྱི་སྒྲོལ་མ་ལ་ཚ་ལན་གཅིག་དང་སྟོད་གོས་གཅིག་བྱིས་པ་གསུམ་པོར་རྒྱ་ལྭ་ཆ་ཚང་རེ། དགེ་བསྐོས་ལ་ཚ་ལན་གཅིག་བཅས་ཉོས་པ་ན། གསལ་རྒྱལ་སྐྱིད་ཀྱིས་མྱུར་མོར་ཁོག་རྩིས་བརྒྱབ་སྟེ། བསྡོམས་པས་སྒོར་མོ་317ཡིན་མོད། སྒོར་མོ་300བྱིན་ན་ཆོག་ཅེས་བཤད། མཁར་མོ་ཚེ་རིང་གིས་ཚོང་རིན་བྱིན་པ་ན། ད་དུང་སྒོར་མོ་ཉུང་ཙམ་ལྷག་འདུག་པས། རང་ཉིད་ལ་རས་ལྷམ་གཅིག་དང་མགོ་དཀྲིས་གཅིག་བཅས་ཉོས་ནས་འགྲོ་རྩིས་བྱེད་སྐབས། ཨ་ཁུ་ཀླུ་སྐྱབས་ཀྱིས་ཁ་ཏོན་འདོན་བཞིན་སྦྲ་ནང་ལ་འཛུལ་ཡོང་། གྱོན་གོས་མང་བོ་ཉོས་འདུག། ཨ་ཁུ་མང་བོ་ཉོས་མེད། དེ་རིང་སྒོར་མོ་དེ་ཙམ་མ་བཟུང་། མང་གི་མང་གི། འོ་དེ་རེད། ཨ་མ་ལྷ་སར་འགྲོ་རྒྱུ་ཡིན་ནམ། ད་དུང་མི་ཤེས། མོས་གསལ་རྒྱལ་སྐྱིད་ལ་དེ་ལྟར་བཤད་ཡོད་པས་ཨ་ཁུ་ཀླུ་སྐྱབས་ལ་ཡང་རྫུན་གཏམ་མི་བཤད་ཀ་མེད་བྱུང་། འོ་དེ་རེད། ཨ་ཁུ་ཀླུ་སྐྱབས་ཀྱིས་མཁར་མོ་ཚེ་རིང་ངག་ནས་སྐད་ཆ་གསར་བ་ཞིག་མ་ཐོས་པས་མ་ཎི་འདོན་བཞིན་སྦྲ་སྒོར་བུད། སྐབས་ཤིག་ལ་ཁོས་ཅི་ཞིག་དྲན་པ་ལྟར་ཕྱིར་འཁོར་ཏེ། མནའ་མ་མཁར་མོ། ཁྱིམ་ཚང་གི་ཟོག་རྫི་སུ་ཡིན། ཞེས་དྲིས། ཨ་ཁུ་བྱིས་པ་གཉིས་ཀ་ཡིན། ཨ་ཅེ་མཁར་མོ་ཁྱིམ་ལ་འགྲོ། མིན། འགྱོ་ཁོམ་མེད། མནའ་མ་མཁར་མོ། ཨ་མ་ལྷ་སར་འགྲོ་འདོད་ཡོད་ན་ཁོ་མོའི་བསམ་ཚུལ་དང་བསྟུན་ཡ། ཨ་ཁུ་ཀླུ་སྐྱབས་ཀྱིས་ཕྲེང་བ་གཏོང་བཞིན་དེ་ལྟར་བཤད། ཡ་ཡ་ཨ་ཁུ། མཁར་མོ་ཚེ་རིང་གིས་མྱུར་མོར་རང་ཡུལ་བསྙེགས་སོང་།